There's so much more that I feel. I won't stop until. Good morning. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་རིང་འདི་ཅིག་ལབ་བསམ་སོང་། ཨ་ནི་ད་ལྟ་ང་ད་ཚུར་ད་ནིའུ་ཡོག་ལ་སླེབས་ཚར་ཡིན་ར། ཨ་ནི་འདི་ངས་དེ་ལ་ངེད་ཀྱི་བུ་གི་graduation བྱས། ཨ་ནི་འདི་ཚང་མ་ཚར། ཨ་ནི་འདི་ག་ལ་ང་ཚང་མ་ལ་ད་ག་ལབ་རེད། ཨ་ནི་ངེད་ཀྱི་subscriber། ཨ་ནི་ངེད་ཀྱི་Instagram followers། ཨ་ནི་ངེད་ཀྱི་ནང་མི་དམིགས་བསལ་ར། ཨ་ནི་ཚང་མ་ལ་thank you so much ལབ་ཡིན། ཨ་ནི་ཚང་མ་གིས་ངའི་བུ་ལ་ཅིག་ག་ལབ་རེད་ད་wish བྱས། ཨ་ནི་བསྔགས་བརྗོད་གནང་རྒྱུ་དང་། ཨ་ནི་འདི་ཚང་མ་ཨ་ནི་དམིགས་བསལ་ངེད་ཀྱི་ནང་མི་ཚང་མ་ལོ་ལ་ཨ་ནི་thank you so much from bottom of my heart ལབ་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་འདི་བརྙན་ཐུང་འདི་ཨ་ནི་མུ་མཐུད་གཟིགས་རོགས་གྱིས། Good morning. The next day གནམ་གྲུ་འགྲོ་དུས། ང་ཚོ་ད་ལྟ་རུམ་གྱི་ཕྱི་ལོགས་ལ་རེད། ཀྱི་འདུག་ད། Good morning ཚང་མ་ལོ་ལ་དེ། ད་ང་ཚོ་ད་ཁ་ལག་ཟ་འགྲོ་ཡ་ཡིན། Next day རེད། ཨ་ནི་ངའི་བུ་གི་graduation ཚང་མ་ཚར། ཨ་ནི་རྒྱབ་ལོགས་ལྟ་ཡ་མ་རེད་ད་ཚོ་ཁྲལ་ད། ད་ང་ཚོ་བཱས་ནང་འགྲོ་དུས་བཱས་ནང་། མ་རེད་ཡོད་དུས་ག་རི། མོ་ཊ་ལེན་པ། བཱས་ནང་འགྲོ་དུས་རེད། ག་རི་ལེན་པ་ག་རི། ཊེག་སི་འགྲོ་ཡ་ར། ད་ང་ཚོ་དེ་ལ་སླེབས་རེད། ཀར་ལ་ས་ལ། ད་ཀར་ལ་ས་སླེབས་བསྡད་ཡོད། ཀར་ལ་ས་ལ་སླེབས་རེད། ཀ་ཤུ། ཧའི། ད་ང་ཚོ་ཀར་རེན་ཊལ་དེ་སླེབས་སོང་། No worries, as long as we got it straight down there. ཨ་ཅག་བཀྲ་ཤིས་ལྷ་མོ། ད་ང་ཚོ་དེ་ཟ་ཁང་ལ་ཁ་ལག་ཟ་འགྲོ་ཡ་བྱེད་དུས་མ་གི་འོ་ལ་ཁྱིམ་ཐོག་ད། ཨ་ནི་ཟ་ཁང་ཁ་ལག་ཟ་འགྲོ་ཡ་བྱེད་དུས་ཡོད་ས་ནི་བྷི་རེག་ཕ་སི་ཡོད་རེད་ཟ་ཁང་ལ། བྷི་རེག་ཕ་སི་ཡོད་རེད། ཨ་ནི་དེ་ཨ་ཅག་ང་ཡིན་ད་ལྟ་ར་དེ་ཨ་མ་ཁོང་ཚང་མ་མར་འགྲོ་ས། ཨ་ནི་མདང་དགོང་ད་graduation ཚར་ཚང་མ་བྱེད་ར། ཨ་ནི་ང་ཚོ་ད་ག་ལ་བར་ད་ཞོགས་ཇ་ཟ། ཨ་ནི་ཆུ་ཚོད་1་བསྡད། མ་དེ་དེ་ད། ང་ཚོ་ཞོགས་ཇ། ཞོགས་ཇ། She's two. She'll be three in January. Oh, okay. So ask him how many he has. You don't put me on blast like that. I got a lot of kids. I have seven. Seven? Yeah. Oh my Yeah. They range from the age of 14 all the way down. The breakfast is ready. ཆ་སོ། ང་ཚོ་ཤེབ་ཡ་དེ་ཆ་སོ། དེ་མང་པོ་བླུགས་དགོས། ད་ནི། དེ་རྗེས་ས་དེ་ཨ་ཏྲེས་ལ་མོ། ད་ང་ཚོ་གི་breakfast ready, last day breakfast. ཨ་མ་པད་མ་ལ་མོ་is here. ཨོ། ད་ཨ་མ། ཨེ་ད་ཨ་མ་དོང་བ་དེ་ད། དོང་བ་དེ་ད། ཨོ་ཀེ། ཡོན་ཏན་པེག་བྱེད་ཀྱི། ཡོན་ཏན་ཡོན་ཏན་གྱི་ར་ལིབ་བམ་ད་ད་དེ་ག་རེ་ཡོན་ཏན་འདི་ལ་སི་པེ་ཤལ་ག་རེ་ཡོད་རེད། དེ་ལིབ་བམ་འདི་ཨ་མ་འདི་ཆུ་ཁོ་ར། གལ་ཆེ་ན་ར་ལག་རེད་ལ་ཨ་མ་ཆུ་ཏོ་གི་ད། ཨ་མ་ཡིན་ཚར་ད་ཡོན་ཏན་གྱི་ད་རྟག་པ་ཏི་རེད། ཨིན་དེ་ཆེ་ད་ཆེ་ད་ཨ་ཅལ་བསྟན་དང་། དེ་ད། ཨ་མ་ཡིན་ཚར་ལ་ཡེ་ཤི་ཀེ་དེ། ཡོན་ཏན་གྱི་ལིབ་བམ་རེད་ད་ལ་ཉི་མ་ཟླ་བ་ཆུ་ཆུ་ཨུ་སུ་ཀྱུ་ད་ཆུ་ཆུ། ཨ་འདེ་ཡུ་རུ་ནི་རེད་དེ། ཡུ་རུ་ནི་རེད་དེ། ཨ་འདེ་ཨ་འདེ་ཆེ་འདེ་གོ་རེད་ལེ་ཨ་ཚི། ཨ་དགེ་གོ་ཨེ་འདྲ་ད་འདེ་གོ། རུམ་ཅེག་ཨའུཊ་རེད་ཟེ་ཨ་མ་པད་མ་ལ་མོ་མཉམ་དུ་དེ་ཅ་ལག་ཅ་ལག་གི་འདྲ་རེད་ལེ། ང་ཚོ་དེ་ཅ་ལག་སོ་ཚང་མ་སོ་སོ་ཁྱེར་སེལཕ་སར་ཝིས་རེད། ར་མ་སྐྱིད་བྱུང་ས། ཨ་མ། རུམ་ཅེག་ཨའུཊ་རེད་དེ་ང་བེལ་མེན་རེད། བེལ་མེན་བྱས་ཡིན་ད་ཕིའུ་ཅར་ལ། ཨ་ཡ་ཡ་ཏིས་ཅིག་གི་འདི་ཆ་ཉི་མ་གཉིས་སུ་ཆམ་པ་ཐེབས་ས། གནམ་གཤིས་ཡོད་ཤན་སོང་ད། ནེམ་ས་ཡིན་ཨ་མ། ཨ་མ་པད་མ་ལ་མོ་སེམས་ཁྲལ་ལངས་ནི། ཡ་ད་ང་ཐོན་བྱེད་དུ་ཡོད། ཨ་མ་ར་བེལ་མེན་བེལ་ཝུ་མེན་ཆ་ཤ་བེལ་ཝུ་མེན་བྱས་ཡིན་པས་ཨ་མ། ཨོ། བྱས། དེ་ཨ་མ་དེ་ཐུན་ལེར་ད་ད། ཡ་ད་ཕ་ཡི་དེ་ཨ་མ་དེ་སི་ག་ དེ་ཕ་དེ། དེ་ཨ་མ་མོ་མེན་ཆི་རེད། See ya. Christmas ག་ནས་ཉིན་རིམ་སུས། འདུག་ད། འོ་དེ་ལ་ཡོད་ན་གི་དོ། ཡ་ད་ང་ཚོ་ཤ་ཊལ་གི་ག་རི་ནང་ལ་འགྲོ་བསྡད་རེད། སི། གནམ་གྲུ་ག་ཅེ་ཚང་མ་ད། ད་ང་ཚོ་ནིའུ་ཡོག་ཕར་ལོག་འགྲོ་དགོས་རེད། Check in, bag check in. Bag check in. ཨ་མ་ལགས། Here. Bag check in. Starbucks ལ་སླེབས་ཡོད། ད་ཊེན་གནམ་གྲུ་ནང་མ་འགྲོ་སྔོན་ལ་ར། ཀོ་ཧྥི་དང་འདི་ཉོ་བ་སླེབས་ཡིན། Right here. ད་ང་ཚོ་དེ་ཡོན་ཏན་ཨོ་ཌར་བྱེད་བསྡད་ཤག Okay. Starbucks. ཁ་ལག་ཟ་ས་ཕ་ཆོས་ལ་འདུག་ད་ཅ། ཡོད་དོ། ད་འགྲོ་ཡ་ར། ད་ག་འདྲས་བྱུང་ཚོར་བ། ཏན་ཏན་ཡག་པོ་བྱུང་སོང་། ང་ཚོ་ཕ་གི་རེ་ཌི་ཡོ་དེ་སག་སེ་སི་ཞིག་ཆགས་སོང་། ཡག་པོ་བྱུང་སོང་། Thank you. ཏན་ཏན་ཡག་པོ་བྱུང་། ནོར་རྒྱས་ཀྱིས་ད་ལས་ཀ་ཡག་པོ་བྱས་ཤག་ང་ཚོ་པྲའུ་ཌི་འདུག་ད་དེ་ལ་ཇ་ཞིག་འཐུང་བ་སླེབས་ཡིན། Starbucks coffee ར། ད་ང་ཚོ་ལོག་འགྲོ་ར། ཚུར་ཤ་ག་སི་འདུག་གནམ་གྲུ་ཕི་རེ་ལ། ཨ་ཙེ་གནམ་གྲུ་ག་ཅི་ཕ་གི་འདུག་ཨ་ད་ན་ང་ཚོ། There we go. This is my sister. Right here. ད་ལྟ་གནམ་གྲུ་ལ་ཡོད། གནམ་གྲུ་ནང་ལ་ད་ངའི་ནང་མི་ཚང་མ་ག་འདྲ་ཉལ་བསྡད་འདུག་ལྟ་ལ། ཚང་མ་ག་འདྲ་ཉལ་བསྡད་ཤག Won't stop till I see what I want to see. There's so much more that I feel. I won't stop until I uncover. Ooh, I believe in what I feel. I won't stop until I discover all that's beyond. I'll align higher. I'm beating my heart. ཚོ་ད་ལེན་ཌི་ཆགས་ནས་ཨ་མ་ཕྱི་ལོགས་ཐོན་འགྲོ་གི་ཡོད། བེག་ལེན་ག་འགྲོ་དུ་ཡོད། བེག་ལེན་ག་འགྲོ་དུ་ཡོད་ཟེར། ད་ང་ཚོ་ག་པར་སླེབས་ར་ཅག་ད་དེ་ཨ་རི་གི་གནམ་ཐང་སླེབས། ནིའུ་ཡོག་ནིའུ་ཡོག་སླེབས་སོང་། ཡོན་ཏན་དང་བདེ་ཆེན་ཕ་གི་འགྲོ་དེ། ཨ་ཅག་ང་གཉིས་དེ་འགྲོ་དེ། གནམ་གྲུ་ནས་ཐོན་ཚར་ཟིན། གནམ་གྲུ་ནས་ཐོན་ཚར་ཟིན་ད། ད་དེ་སླེབས་སོང་། ད་དེ་ད་ཌེ་ཀོ་རེ་ཤན་ག་འདྲ་སྙིང་རྗེ་མོ་འདུག་དེ། ཁྲིས་མས་ག་ཅི། See? Look at here. Finally ར། ནིའུ་ཡོག་སླེབས་ར། རེད། དེ་སིང་ཚོགས་ཤིག་འགྲོ་དེ་ཞིག་ངས་གང་ལ་སུ་ཡིན་ན་བསམ་ནས་ཤིག་ཡིན་དེ་ཨ་མ་གང་ད་ག་རེ་ཨ་མ་ཕ་ཡི་ད། ངས་དེ་ནི་སེབ་ཆགས་མ་ཨ་མ་སྐྱིད་འོས་འགྲོ་དེ་རེད་ལ། མི་འགྲོ་ཕ་ཚིར། པར་ཀོ་བཏུབ་ན་འདི་སེབ་ཆགས་མི་ ཨ་མ་སྐྱིད་འོས་འགྲོ་དེ་རེད་ལ། ཨ་ཅག་ང་གཉིས་དེ་མང་པོ་འདུག་ཨ་ཅག་ང་གཉིས། འགྲོ་གཉིས་པ་དེ། སེབ་ཆགས་མ་སོང་། ཆུ་སྙིང་རྗེ་འདྲ་འདུག་རྙིང་པ་རེད། ཁྲིས་མས་ག་ཅི། ཡ་བེ་གེཇ་ཀི་ལེམ་བྱེད་ག་ལེན་པ། ཅ་ལག་ལེན་ག་སླེབས་ཡིན་འདུག་ཅ་ལག་སླེབས་ཚར་ཡིན་ཟེར་ས་དང་ཅི། ས་མ་ཁྲིད་འགྲོ་དེ་ཞིག་གང་དེ་ལ། ཨོ་ཡ་ནག་པོ་ཆགས་ཚར་ཆུ་ལོག་ཆུ། ད་ང་ཚོ་ཨུ་བར། ཨུ་བར་ལེན་ས་དེ་སླེབས་བསྡད་ཡོད། ཨུ་བར་ལེན་ས་དེ་སླེབས་བསྡད་ཡོད། དེ་ལ་སྒུག་ཡ་རེད། ཇི་ལ། ད་ལྟ་ནང་སླེབས་ཚར་ཡིན། ཇ་ཚ་པོ་ཅིག་བཏུང་བསྡད་ང་ཚོ་ཚང་མ་མཉམ་དུ། ར། ཇ་ཚ་པོ་ཅིག་བཏུང་། ཡ་ཇ་ཅེ་ས་ཇ། མགོ་གཟབ་རག་པ། ཇ་ཅེ། ཨ་མ་མགོ་གཟབ་རག་གི་འདུག་ས། ཇ་དང་big brother དང་small brother ཏུ་སུ། ཇ་ཇ། ས་ཇ་ཇ་big boy དང་། ཧག་ཆེ་ད། ནའོ་ཆེ། ཨའི། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ང་ད་རེས་ད་ལྟ་དེ་ང་དེ་ཆམ་པ་དེ་བྱེད་ར། ནི་འདི་ཅིག་ལབ་བསམ་སོང་། ད་ཁ་ཅིག་ཉི་མ་གཉིས་གསུམ་ཅིག་བུ་ག་ཅིག་དེ་graduation དེ་འགྲོ་བྱས་ཨ་ནི་emotional རུ་ཆགས་ཨ་ནི་ཅིག་ཁ་ལོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཕྱིན་ཆད་བྱས་ར་མ་སོང་ཨ་དེ་ད་ད་རིང་དང་པོ་སླེབས་ཡིན་ནང་ལ་ར་ཨ་ནི་བུ་ད་ལྟ་ཉལ་བསྡད་ཤག་ཨ་ནི་ངེད་ཀྱི་ད་རིང་ཞོགས་ཀའི་first breakfast ད་after6months ཡིན་རྗེས་ཡ་ཨ་མ་གི་ལག་པ་ནས་ཡང་ཞོགས་ཇ་ཨ་ནི་འདི་བཟོས་ཡིན་པ། ཨ་ནི་ངེད་ཀྱི་ད་ལྟ་ད་ང་ད་ནི་མིད་པ་ཏིས་ན་དེ་ཤི་ར་ཨ་ནི་ཁ་ཚིག་མང་པོ་དཔེ་ད་ག་རུ་emotional རུ་ཆགས་དགའ་དགའ་ངུ་ངུ་ཨ་ནི་མང་པོ་དཔེ་ཆགས་རོགས་འདི་གི་ཅིག་ལྷོད་ལྷོད་ཕྱིན་སྐད་བཤད་ར་མ་སོང་། ཨ་ནི་ཞོགས་ཇ་first ཞོགས་ཇ་ཨ་ནི་after6months ངའི་བུ་ལ་ར་སྙིང་རྗེ་ད་ངེད་ཀྱི་ནམ་རྒྱུན་དུ་ང་ཚོ་ད་མཉམ་དུ་བསྡད་བསྡད་དུས་ཁ་ལག་ད་ཚང་མ་བཟོས་བྱེད་དགོས་ར། ད་ད་ལྟ་རོ་སྙིང་རྗེ་ཟླ་བ་6་ནི་ནང་ལ་ཚུར་སླེབས་དུས་ཨ་ནི་ད་ངའི་ཁ་ལག་དེ་མ་དང་པོ་འགྲོ་བྱེད་ར། ཨ་ནི་དེ་གས་ང་རང་སེམས་པ་ཚོར་བ་གི་དེ་བྱས་ནས་ཨ་ནི་དྲན་རྟེན་ལ་ཨ་ནི་ངེད་ཀྱི་བརྙན་ཐུང་ཐོན་དུས་འོ་བསམ་སོང་དེ་གས། ཨ་ནི་ངེད་ཀྱི་སྒང་དེ་ལ་ངེད་ཀྱི་ད་ང་ཚོ་ཕ་ནས་ས་ཆ་ཕ་ནས་མི་ཛོ་རི་ནས་ཚུར་སླེབས་ཨ་ནི་ནིའུ་ཡོག་ལ་སླེབས་ཕྱིན་ཚང་མ་བརྙན་ཐུང་བཟོས་ཨ་ནི་ཚང་མ་ལོ་ལ་ཨ་ནི་དགའ་མོས་གནང་བའི་རེ་བ་ཡོད། ཨ་ནི་ངེད་ཀྱི་ཕྱི་མའི་བརྙན་ཐུང་ནང་ལ་ར་ཨ་ནི་ངས་ལྷོད་ལྷོད། Morning ཚང་མ་ལོ་ལ་དེ་ངེད་ཀྱི་བག་ལེབ་རྒྱག་དེ་ཡོད་དེ་རྒྱག་ར་མ་སོང་བག་ལེབ་རྒྱག་ཡིན་པ་ངེད་ཀྱི་སི་བག་ལེབ་ཞིག་མདོག་ག་འདྲ་ཚུ་དེ་ཚ་བོ་ཚ་བོ་ད་བག་ལེབ། Homemade roti and རྩམ་པ་བླུགས་ཡོད་དེ་ཇ་མངར་མོ་ནང་ལ་ར། ཨ་ནི། Oh, thank you. ཨ་ཅེ་ཉིན་འདྲ་ལ་ལེ་སི། Thank you. དེ་ད་ཨིད་ལི time, ཨིད་ལི time. ཨིད་ལི time. ཨ་མའི་བུ་མཉམ་དུ་ཨིད་ལི time. ཨིད་ལི་མང་པོ་ཞུ་ཡོད་དུ་འདོར་ད་དེ། ཡ་མང་པོ་ཡོད་མ། ཉིན་འདྲ་ལ་མཉམ་དུ་ལ་ན་ཀེ། Thank you. བཀྲ་ཤིས་བདེ་ལེགས། ཨ་མ་དང་བུ་གཉིས། འབྲེལ་བྱེད་དེ་ཡོད་ད་ལྟ། Costco. Costco. Last time. ཨའི། འབྲེལ་བྱེད་དེ་after long back. ར་མ། Yep. ང་Costco མཉམ་དུ་འབྲེལ་མི་ཟེར་བྱས། Dinner with the ཨ་མའི་བུ། Enjoy ཨ་མ་ཚེ་རིང་། See, dinner with ཨ་མའི་བུ། On table དེ་ད་སུད་སི་ནས་རྔན་པ་དེར་ད་དེ་ཚང་མ། སུད་སི་གི་རྔན་པ་རེད་ལེ་ཨ་ཚེ་རོགས་ཡི། ལེ་རྒྱ་རེད་ཨ་ནི་ཨ་མའི་བུ་enjoy. རྗེས་མའི་བརྙན་ཐུང་ནང་ལ་ར་ཨ་ནི་ངས་ལྷོད་ལྷོད་ཕྱིན་སྟོན་གོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ་ལ་ཨ་ནི་ཚེ་རིང་། I'm dreaming in dreams bigger than me, taking my time, giving to me.